ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིགས་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། དེ་རིང་བོད་རྒྱལ་ལོ་2150 བོད་ཟླ་དང་པོ་ཡི་ཚེས་12དང་སྤྱི་ལོ་2023ལོའི་སྤྱི་ཟླ་3པའི་ཚེས་3རེས་གཟའ་པ་སངས་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་གུས་མོ་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ། བཞུགས་སྒར་དུ་ཏོག་དབྱིབས་ནད་དུག་ཁྱབ་གདལ་རྗེས་ཀྱི་ཆོ་འཕྲུལ་སྨོན་ལམ་ཆེན་པོ་ཐེངས་དང་པོ་དེ་བཞིན་དབུ་འཛུགས་གནང་ཡོད་པའི་སྐོར་དང་། ཨ་མི་རི་ཀའི་གྲོས་ཚོགས་འོག་མའི་རྒྱ་ནག་ལས་དོན་ཚོགས་ཆུང་གིས་འབྱུང་འགྱུར་ལོ་གཉིས་ཀྱི་རིང་ལ་ཨ་རྒྱ་གཉིས་ཀྱི་འབྲེལ་ལམ་སྐོར་ལ་རྟོག་ཞིབ་བྱེད་ཀྱི་ཡིན་པའི་སྐོར་དང་། ཨ་རི་ཡིས་ཐའེ་ཝན་ལ་ཨ་སྒོར་དུང་ཕྱུར་6ལྷག་གི་གོ་ལག་བཙོང་རྒྱུ་གི་ཐག་གཅོད་དེ་ལ་རྒྱ་ནག་གིས་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་པ་དང་། ཡང་ནུབ་ཕྱོགས་རྒྱལ་ཁབ་ཚོས་པེ་ཅིང་གིས་ཨུ་རུ་སུ་ལ་གོ་ལག་མཁོ་སྤྲོད་བྱེད་སྲིད་པའི་བློ་འཚབ་ཡོང་བཞིན་ཡོད་པས། ད་ལྟ་ཨ་རྒྱ་གཉིས་བར་གྱི་འབྲེལ་ལམ་ཛ་དྲག་ཆགས་བཞིན་པ་སོགས་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད་པས་རིམ་པས་གསན་གཟིགས་གནང་རོགས། ཏོག་དབྱིབས་ནད་དུག་ཁྱབ་གདལ་རྗེས་ལ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ལྷ་སྡེ་ཆོ་འཕྲུལ་སྨོན་ལམ་ཆེན་མོ་ཐོག་མ་དེ་བཞིན་དེ་རིང་ཚེས་3ཉིན་ནས་དབུ་འཛུགས་ཀྱིས་ཚེས་7ཉིན་གྱི་བར་ཉིན་གྲངས་5ཡི་རིང་ལ་ཚོགས་གནང་རྒྱུ་དང་། ཉིན་མཐའ་མ་དེ་ལ་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་སྐྱེས་རབས་ཀྱི་གསུང་ཆོས་སྩལ་གནང་མཛད་རྒྱུ་ཡིན་པའི་སྐོར། བཞུགས་སྒར་རྡ་རམ་ས་ལ་ནས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ནས་ངོ་སྤྲོད་གནང་གི་རེད། ཏོག་དབྱིབས་ནད་དུག་ཁྱབ་གདལ་རྗེས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ཐོག་མ་དེ་བཞིན་གནམ་ལོ་གསར་པའི་ཆོ་འཕྲུལ་ཟླ་བའི་ཚེས་11ཕྱི་མ་ནས་དབུ་འཛུགས་གནང་སོང་། ད་སྨོན་ལམ་ལ་ཡང་ང་ཚོ་ད་སྨོན་ལམ་དེ་ཉི་མ་ལྔ་རིང་ཚོགས་དགོས་རེད། ཞོགས་ཀས་ཉི་མ་ལྔ་རིང་ཞོགས་ཀས་དེ་ང་ཚོ་ཐོག་མ་དེ་མང་ཇ་ཚོགས་གནང་དགོས་རེད། འདིར་བ། མང་ཇ་མར་གྲོལ་བ་དང་དེ་ཡ་རྩོད་པ་རྩོད་ནས་དམ་བཅའ་བཞག་གནང་དགོས་རེད། དེའི་རྗེས་ལ་ང་ཚོ་དེ་སྐྱེས་རབས་གསུང་ཆོས། སྐྱེས་རབས་གསུང་ཆོས་དེ་འདི་ཚར་བ་རྗེས་ལ་ད་ཡང་ཉིན་གུང་མང་ཇ་གུང་ཚིགས་མང་ཇ་བྱས། དེའི་རྗེས་ལ་ཆུ་ཚོད་2པ་ནས་ང་ཚོ་དེ་སྐམ་ཚོགས་ཚོགས་ནས་སྨོན་ལམ་ད་སྨོན་ལམ་དངོས་གཞི་དེ་རེད། ད་སྐམ་ཚོགས་དེ་རེད་བ། དེ་ཡང་བོད་ཟླ་དང་པོའི་ཚེས་4ནས་འགོ་ཚུགས་པའི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་བཞིན་རྒྱལ་བ་ཙོང་ཁ་པ་ཆེན་པོས་ཕྱི་ལོ་1408ལོར་ར་ས་འཕྲུལ་སྣང་གཙུག་ལག་ཁང་དང་ཁྱམས་ར། ལྡེབས་བྲིས་སོགས་ཕྱི་ནང་གི་རྟེན་དང་བརྟེན་པ་ཉམས་གསོ་གནང་བའི་ཕྱི་ལོ་རབ་བྱུང་བདུན་པའི་ས་གླང་སྤྱི་ལོ་1409ལོའི་བོད་ཟླ་དང་པོ་ཇོ་བོ་ཤཱཀྱ་མུ་ནིར་གསེར་སྦྱངས་ཀྱི་དབུ་རྒྱན་ཕུལ་བས་མཚོན་རྟེན་མཆོག་རྣམས་ཀྱི་སྤྱན་སྔར་མཆོད་སྤྲིན་དང་། ལྷ་ལྡན་གཙུག་ལག་ཁང་དུ་དགེ་འདུན་པ་སྟོང་ཕྲག་དུ་མ་བཞུགས་པའི་སེར་ཚོགས་ཆེན་མོ་ཞིག་བསྐོང་ཚོགས་ཀྱིས་ཆོ་འཕྲུལ་ཆེན་པོའི་དུས་ཀྱི་མཆོད་པ་གསར་འཛུགས་མཛད་པ་ལས་རིམ་བཞིན་འཕེལ་རྒྱས་སུ་སོང་ནས་ལོ་ལྟར་ལྷ་ལྡན་སྨོན་ལམ་ཆེན་མོ་ཞེས་དུས་མཆོད་ཚུགས་སྲོལ་བྱུང་འདུག་ལ། དེ་སྔ་བོད་ནང་སེ་ར་དགོན་དུ་ཆོས་ཞུགས་དང་ཆོ་འཕྲུལ་སྨོན་ལམ་ཐོག་མཉམ་ཞུགས་གནང་མྱོང་མཁན་སྤོ་བོ་བློ་བཟང་ཡེ་ཤེས་ལགས་ཀྱིས། ང་རྗེས་མ་གྲྭ་ས་སེ་ར་ཡིན། སེ་རའི་གྲྭ་པ་ཡིན། ཨ་ནི་སྨོན་ལམ་དེ་ད་ལོ་གཉིས་གསུམ་གྱི་ཚོགས་ཡག་མ་བྱུང་གི་ལས་རིམ་དེ་གི་ཨ་ནི་ད་རེས་སྨོན་ལམ་དེ་གཙུག་ལག་ཁང་ལ་མཇལ་ཁ་བཅར་ཡིན། བཅར་ནས་ནི། སྨོན་ལམ་དེ་དུས་རྒྱས་ཤིང་རྒྱས་པ་དཔེ་མ་སྲིད་ཡག་པོ། ཚོགས་དུས་ཙམ་ནས་སེམས་པ་སྐྱོ་བོ་རེ་ཅིག་དང་དགའ་བོ་རེ་བྱས་དེ་འདྲ་བྱུང་། དེ་བཞིན་ད་རེས་ཀྱི་ཆོ་འཕྲུལ་སྨོན་ལམ་ཐོག་ལ་བཞུགས་སྒར་ཁུལ་གྱི་དགོན་སྡེ་གྲྭ་ཚང་ཁག་གི་གྲྭ་བཙུན་ཙམ་མ་ཡིན་པར། གདན་ས་གསུམ་གྱིས་གཙོས་ཕྱོགས་མཐའ་ཁག་ནས་ཀྱང་གྲྭ་བཙུན་མི་ཉུང་བ་ཞིག་མཉམ་ཞུགས་གནང་འདུག་ལ། ཁུལ་དེའི་མི་མང་ཡང་མཆོད་མཇལ་དང་སྨོན་ལམ་ཐོག་ཕེབས་ཡོད་པའི་ཁོངས་ནས་ཨ་མ་བསོད་ནམས་ལྷ་མོ་ལགས་ཀྱིས། འོ་ཚིག་ཚ་ག་མ་བརྗེད་དེ་འདྲའི་གསུང་རྒྱུ་གི་སྨོན་ལམ་དེ་ཞལ་ལས་ཡག་པོ་མཇལ་གསུང་ལས་ཡག་པོ་ཐོས་གཏོར་མ་དེ་ཚོ་མཇལ། རྒྱ་ཡིད་བཞིན་ནོར་བུ་ལ་སྨོན་ལམ་ཡག་པོ་རྒྱོབ། ཚེ་རབས་ནས་ཚེ་རབས་ལ་ང་རང་ཚོ་བོད་དེ་བོད་བདེན་མཐའ་མྱུར་དུ་གསལ་བ་ཤོག་རྒྱ་མི་དེ་ད་ང་ཚོ་ལ་སྡུག་པོ་སྟེར་མ་ཡོང་བ་སྨོན་ལམ་དང་དེ་འདྲ་སྨོན་ལམ་ཡོད། གཞན་ཡང་འདི་ལོའི་སྨོན་ལམ་ཆེན་མོ་དེ་བཞིན་འདི་ཚེས་3ནས་འགོ་འཛུགས་ཀྱིས་ཚེས་7བར་ཉིན་གྲངས་ལྔའི་རིང་ཚོགས་གནང་རྒྱུ་ཡིན་པ་དང་། ཉིན་མཐའ་མའི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སྐྱེས་རབས་ཀྱི་གསུང་ཆོས་བཀའ་དྲིན་སྩལ་གནང་མཛད་རྒྱུ་བཅས་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ནས། རེས་གཟའ་མིག་དམར་ཉིན་ལ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་གི་རྒྱ་ནག་ལས་དོན་ལྷན་ཚོགས་ཀྱིས་རྒྱ་ནག་དམར་ཤོག་གིས་ཨ་རི་ལ་འཕྲད་པའི་ཉེན་ཁ་ཞེས་པའི་བརྗོད་གཞིའི་ཐོག་ནས་གསན་ཞིབ་ཚོགས་འདུ་ཐོག་མ་དེ་སྐོང་ཚོགས་གནང་སྟེ། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་བྱེད་མཁན་དང་ཨ་རིའི་རྒྱལ་ཁབ་བདེ་འཇགས་ཁུལ་གྱི་སློབ་སྟོན་པ་ཟུར་པ་ཚོ་ཡི་ས་ནས་དགོངས་འཆར་བསྡུ་ལེན་ཐོག་འབྱུང་འགྱུར་ལོ་གཉིས་ལྷག་གི་རིང་ལ་རྒྱ་ནག་དང་འཐབ་ཇུས་ཐོག་འབྲེལ་ལམ་སྐོར་ལ་རྟོག་ཞིབ་གནང་རྒྱུ་རེད་འདུག། ཨ་མི་རི་ཁའི་མངའ་སྡེ་སའུ་ཐི་ཁ་རོ་ལའི་ན་གི་མཚོ་ངོགས་སུ་རྒྱ་ནག་གི་སོ་ཉུལ་སྒམ་པོ་གཏོར་ནས་བདུན་ཕྲག་འགའ་ཤས་ཕྱིན་པའི་རྗེས་སུ་ཨ་མི་རི་ཁའི་གྲོས་ཚོགས་འཐུས་མི་ཚོས་ཨ་རྒྱ་གཉིས་ཀྱི་འཐབ་ཇུས་ཐོག་གི་འབྲེལ་ལམ་སྐོར་ལ་རྟོག་ཞིབ་གནང་འགོ་ཚུགས་འདུག། This is an འདི་ནི་དུས་རབས་21པའི་ནང་མི་ཚོའི་འཚོ་བ་དེ་ག་འདྲ་ཆགས་རྒྱུ་ཡིན་མིན་སྐོར་གྱི་འཐབ་རྩོད་ཅིག་རེད། ད་ལྟ་ང་ཚོའི་གཞི་རྩའི་རང་དབང་ལ་ཉེན་ཁ་འཕྲད་ཀྱི་ཡོད་རེད། རྒྱ་ནག་དམར་ཤོག་ཚོགས་པ་དེས་འཕྲུལ་རིག་ལག་རྩལ་ལ་བརྟེན་ནས་འཛམ་བུ་གླིང་ལ་ལྟ་སྐུལ་བྱེད་པའི་གཅིག་སྡུད་རིང་ལུགས་ཀྱི་ཕུགས་འདུན་ཞིག་བསྐྲུན་ཐབས་བྱེད་བཞིན་པ་རེད། འགྲོ་བ་མིའི་ཐོབ་ཐང་དེ་བཞིན་དམར་ཤོག་ཚོགས་པའི་དབང་འོག་ཏུ་བསྡུ་རྒྱུ་གི་ཉེན་ཁ་ཡོད་རེད། སྐུ་ཞབས་མེག་གྷ་ལ་གྷར་གྱིས་ད་ལན་གྲོས་ཚོགས་ཀྱི་སྲིད་དོན་ཚོགས་པ་གཉིས་ཀྱི་འཐུས་མི་24ཡིས་གྲུབ་པའི་གསན་ཞིབ་ཚོགས་འདུ་དེ་གཙོ་སྐྱོང་གནང་ཡོད་པ་དང་། རྒྱ་ནག་སྐོར་གྱི་ལྷན་ཚོགས་དེ་ནི་སྲིད་དོན་ཚོགས་པ་གཉིས་ཆ་ཐུན་མོང་ཐོག་མཉམ་ལས་བྱེད་ས་གི་སྡིངས་ཆ་ཞིག་ལ་ངོས་འཛིན་བྱེད་བཞིན་པ་རེད། We must recognize རྒྱ་ནག་དམར་ཤོག་ཚོགས་པས་ང་ཚོ་ལ་ཉེན་ཁ་ཕྱོགས་ལྷུང་བྱེད་མཁན་དང་ལྟ་བ་ལངས་ཕྱོགས་མཁྲེགས་པོ་ཡོད་མཁན་མང་བ་ཆགས་ནས། ང་ཚོའི་སྤྱི་ཚོགས་དེ་ཁ་ཐོར་འགྲོ་རྒྱུ་གི་རེ་བ་རྒྱག་གི་ཡོད་པ་དེ་ང་ཚོས་ངེས་པར་དུ་བྱེད་དགོས་ཀྱི་འདུག་ཡིན་ནའི་རྒྱ་ནག་དམར་ཤོག་ཚོགས་པའི་བསམ་ཡུལ་ལས་འདས་པ་ཞིག་ག་རེ་བྱུང་རེད་ཟེར་ན། ང་ཚོའི་མི་སྒེར་གྱི་ལྟ་བ་ལངས་ཕྱོགས་དང་རྒྱབ་ལྗོངས་མ་འདྲ་བ་དེ་ཨ་རིའི་ལམ་ལུགས་ཀྱི་ནོར་འཁྲུལ་ཞིག་མ་ཡིན་པར། དེ་ནི་ང་ཚོའི་དམངས་གཙོ་གི་ཁྱད་ཆོས་དང་ཡོན་ཏན་ཞིག་ཡིན་པ་རེད། ད་ལན་གྱི་གསན་ཞིབ་ཚོགས་འདུ་ཡི་ཐོག་ཏུ་འཐུས་མི་རྣམ་པས་སྲིད་འཛིན་ཟུར་པ་ཁྲུ་ཨམ་མཆོག་གི་སློབ་སྟོན་པ་ཟུར་པ་ཚོའི་དགོངས་འཆར་ལ་ཡང་གསན་རྒྱུ་བྱུང་འདུག The United States and other nations ཨ་མི་རི་ཁ་དང་རང་དབང་ལུང་པའི་རྒྱལ་ཁབ་གཞན་ཚོས་སོ་སོ་ཡི་མ་རྩ་དང་འཕྲུལ་རིག་ལག་རྩལ་དེ་ཚོས་འཐབ་ཇུས་ཐོག་གི་འབྲེལ་ཡ་ལ་རྩིས་སྤྲད་ནས། སོ་སོའི་འགྲན་རྩོད་ཁྲོད་དུ་ནུས་པ་ཆུང་དུ་བཏང་བའི་མཇུག་འབྲས་དེ་ལ་ད་ལྟ་འགན་འཁུར་དགོས་པ་ཆགས་ཡོད་རེད། Strategic competitor ད་ལོའི་ལོ་འགོ་ཙམ་ལ་སྲིད་འཛིན་བྷའི་ཏིན་མཆོག་གིས་ཨ་རྒྱ་གཉིས་བར་འགྲན་རྩོད་ཡོད་པ་ལས་ཕན་ཚུན་དགྲ་ཁ་གཏད་འཛིན་རྒྱུ་གི་བསམ་བློ་མེད་ཅེས་ནན་བརྗོད་གནང་ཡོད་ཀྱང་། པེ་ཅིང་གིས་ལྟ་ཕྱོགས་དེ་འདྲ་ཞིག་འཛིན་མིན་པ་ཆེད་མཁས་པ་ཚོས་ར་སྤྲོད་བྱས་འདུག There's really no excuse anymore for ད་དུང་ང་ཚོ་མུ་མཐུད་ནས་པེ་ཅིང་གི་མགོ་སྐོར་འོག་ལ་ཚུད་དགོས་པའི་དགོས་པ་རྒྱུ་མཚན་གང་ཡང་མཐོང་གི་མི་འདུག་ཞི་ཅིན་ཕིང་གིས་ཡོངས་གྲགས་ཐོག་ནས་བཤད་པའི་སྐད་ཆ་ཧམ་པ་ཅན་མང་པོ་ཡོད་རེད། ཁོ་ཡི་སྲིད་དབང་སྒེར་གཅོད་སྲ་བརྟན་གཏོང་བའི་ཐབས་ལམ་དེ་ངོ་ཚ་ཞེ་ཁྲེལ་མེད་པ་རྐྱང་རྐྱང་རེད། དེ་འདྲ་བྱས་ནས་ང་ཚོ་ད་ལྟ་བར་དུ་གོ་གནས་ཐད་ནས་ལྷག་པ་རེད། Understood at this late hour. རྒྱ་ནག་ལས་དོན་ལྷན་ཚོགས་དེས་འབྱུང་འགྱུར་རྒྱ་ནག་དམར་ཤོག་གི་བདེ་འཇགས་སྐོར་གྱི་ཉེན་ཁ་ལ་མཐོང་སྣེ་གསར་པ་ཞིག་གི་ཐོག་ནས་རྟོག་ཞིབ་བྱ་རྒྱུ་དང་། གྲོས་ཚོགས་འཐུས་མི་དཱན་ནིའུ་ཧའུ་སི་གིས་ཁོང་རང་དེང་སང་རྒྱ་ནག་གིས་ཨ་རི་ཡི་ཞིང་ལས་ཁུལ་གྱི་ས་ཞིང་ཉོ་སྒྲུབ་བྱེད་བཞིན་པའི་ཐད་ལ་བློ་འཚབ་ཡོད་པ་གསུངས་འདུག Can you imagine anything more? ང་ཚོ་ལ་ཟས་བཅད་འཁོར་རྒྱུག་ལས་གལ་ཆེ་བ་ག་རེ་ཡོད་རེད། གལ་སྲིད་འཁོར་རྒྱུག་གི་མ་ལག་ཁྲོད་དུ་དུམ་བུ་ཞིག་ང་ཚོ་གི་མཐུན་གྲོགས་མ་ཡིན་པའི་འབྲེལ་ཡ་རྒྱ་ནག་གི་ལག་ཏུ་ཤོར་བ་ཡིན་ན་དེ་ཧ་ལས་པ་ཉེན་ཁ་ཆེན་པོ་རེད། Chain. གཞན་ལྷན་ཚོགས་དེའི་ཚོགས་མི་ཚོས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་རྒྱ་ནག་གིས་སོ་ཉུལ་ལྒང་བུ་བཏང་བ་དེ་ནི་རྒྱ་ནག་གི་བདེ་འཇགས་ལ་ཉེན་ཁ་བཟོས་པའི་འཆར་གཞི་ཆེན་པོའི་ནང་གི་ཆ་ཤས་ཆུང་ཆུང་ཞིག་རེད་ཅེས་འགྲེལ་བརྗོད་བྱས་འདུག It's literally every day. ཨ་རི་བ་ཚོས་ཧ་ལམ་ཉི་མ་རྟག་པར་ཁ་པར་བེད་སྤྱོད་གཏོང་གི་ཡོད་རེད། རྒྱ་ནག་གི་ཉེན་ཁ་དེ་ཁ་པར་གཅིག་པུ་ནང་དུ་ཡོད་པ་ཞིག་མ་རེད། ད་ལྟ་རྒྱ་ནག་ནི་དམག་དོན་སྐོར་གྱི་ཉེན་ཁ་ཆེན་པོ་ཞིག་ཆགས་ཡོད། ཁོ་ཚོ་གིས་མཚོ་དམག་རྒྱ་སྐྱེད་གཏོང་གི་ཡོད་རེད། ཁ་ཤས་ཟེར་ན་ད་ལྟ་རྒྱ་ནག་གི་མཚོ་དམག་གི་སྟོབས་ཤུགས་དེ་ཨ་རི་ལས་ཀྱང་ཆེ་བ་ཡོད་པ་དང་། རྒྱ་ནག་ལ་གླིང་སྐྱོབ་མེ་ཤུགས་འཕུར་མདའ་གཏོང་ས་ཡང་ཨ་རི་ལས་མང་བ་ཡོད་པ་བཤད་ཀྱི་ཡོད་རེད། ད་ལྟ་ཁྱབ་ཁོངས་འགའ་ཤས་ཤིག་གི་ནང་དུ་རྒྱ་ནག་དེ་ཨ་རི་ལས་བརྒལ་ཡོད་པ་དེ་བདེན་པ་རེད། Far outstrip where America is today. དེ་དང་དུས་མཚུངས་སུ་ད་ལྟ་ཨ་རིའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལྷན་ཚོགས་ཀྱིས་ཀྱང་བའི་ཏིན་འཛིན་སྐྱོང་གིས་རྒྱ་ནག་གི་མཉེན་ཆས་ཊིག་ཊོག་ཨ་མི་རི་ཁའི་ནང་དུ་ཕྱོགས་ཡོངས་ནས་བཀག་སྡོམ་བྱེད་དགོས་པའི་ཁྲིམས་འཆར་ཞིག་འདོན་བཞིན་པ་རེད། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཨ་རི་ཡིས་ཐའེ་ཝན་ལ་F-16རྟགས་ཅན་གྱི་འཐབ་འཛིང་གནམ་གྲུ་ལ་མཁོ་བའི་འཕུར་མདའ་བརྒྱ་ཕྲག་འགའ་ཤས་ཚུད་པའི་ཁྱོན་ཨ་སྒོར་དུང་ཕྱུར་6ལྷག་གི་གོ་ལག་བཙོང་རྒྱུ་ཡི་ཐག་གཅོད་གནང་ཡོད་པ་དང་། ཡང་ནུབ་ཕྱོགས་རྒྱལ་ཁབ་ཚོས་པེ་ཅིང་གིས་ཨུ་རུ་སུ་ལ་གོ་ལག་མཁོ་སྤྲོད་བྱ་སྲིད་པའི་བློ་འཚབ་ཡོང་གི་ཡོད་པས། ད་ལྟ་ཨ་རྒྱ་གཉིས་བར་གྱི་འབྲེལ་ལམ་ཧ་ལས་པ་ཛ་དྲག་ཆགས་ཡོད་པའི་སྐོར་འཕྲིན་ལས་ཆོས་སྒྲོན་ལགས་ནས་སྙན་སྒྲོན་གནང་གི་རེད། ཐའེ་ཝན་གྱི་དམག་གི་གནམ་གྲུའི་ནང་གི་མིང་ལ་F-16ཞེས་པ་ཨ་རིས་བཟོས་པའི་གནམ་གྲུ་ཚོ་ལ་དེ་ཚོས་འཕང་ཡག་གི་མི་སིལ་ལམ་མེ་ཤུགས་འཕུར་མདའ་བརྒྱ་ཕྲག་མང་པོ་ཐེ་བའི་ཐའེ་ཝན་ལ་ཨ་རིའི་གོ་མཚོན་ལག་ཆ་སྣོན་པའི་ཁག་ཅིག་རིང་མིན་ཨ་རིས་ཐའེ་ཝན་ལ་ཨ་སྒོར་ས་ཡ་619ཙམ་གྱི་མ་གནས་ཀྱི་གོ་མཚོན་ལག་ཆ་བཙོང་རྒྱུ་ཞིག་གི་འོག་ཐོབ་རྒྱུ་ཆགས་འདུག་དེ་ལྟར་བཙོང་རྒྱུར་སྲིད་འཛིན་བྷའི་ཌེན་གྱིས་བཀའ་འཁྲོལ་གནང་ནས་ཨ་རིའི་གྲོས་ཚོགས་ལ་སྙན་སེང་ཟིན་པ་ཨ་རིའི་གཞུང་གིས་གཟའ་ལྷག་པར་གསལ་བསྒྲགས་གནང་སོང་། གྲོས་ཚོགས་ཀྱིས་བཀའ་འཁྲོལ་གནང་སྲིད་པ་ཞིག་དབྱེ་ཞིབ་འདུག་གཟའ་ཕུར་བུར་པེ་ཅིང་ནས་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་མའོ་ནིང་གིས། ཨ་རི་དང་ཐའེ་ཝན་བར་ལ་གོ་མཚོན་གྱི་ཚོང་ནི་རྒྱ་མིའི་བདག་དབང་རྡོག་རོལ་བཏང་བ་ཆགས་ལུགས་དང་ཨ་རི་དང་པེ་ཅིང་གི་འབྲེལ་བ་ལ་གནོད་པ་སྐྱེལ་གྱི་ཡོད་པ་སོགས་ཁ་རྡུང་བཏང་ནས་རྒྱ་མིས་དགག་བྱ་ངོ་རྒོལ་བྱེད་ཀྱི་འདུག་འོན་ཀྱང་ཨ་རིའི་གཞུང་གིས་གསུང་ཡག་ལ། ཚང་མ་ཐའེ་ཝན་དང་འབྲེལ་ལམ་གྱི་ཁྲིམས། Taiwan Relations Act ཞེས་པ་གཞི་བཟུང་ཡིན་པ་གསུང་གིས། ཁྲིམས་དེའི་འོག་ཐའེ་ཝན་གྱིས་སོ་སོ་སྲུང་སྐྱོབ་ཐུབ་པའི་སླད་དུ་ཨ་རིས་ཐའེ་ཝན་ལ་གོ་མཚོན་ལག་ཆ་འཚོང་ཆོག་པ་བཟོས་ཡོད་པ་རེད། ཐའེ་ཝན་གྱི་བདེ་སྲུང་ཆེ་ལ་གཏང་རྒྱུར་ཨ་རིས་ཐུགས་འགན་བཞེས་པ་ལ་ཝ་ཤིང་ཏོན་ཌི་སི་རུ་ཡོད་པའི་ཐའེ་ཝན་གྱི་སྐུ་ཚབ་དང་དེ་བཞིན་ཐའེ་ཝན་རང་ནས་དགའ་བསུ་གནང་གིས། ཨ་རི་དང་ཐའེ་ཝན་གྱི་བཟོ་ཚོང་གི་ལྷན་ཚོགས་ཞེས་པའི་ཚོགས་གཙོ་རུ་པར་ཧེ་མོན་ཆེམ་བར་སི་གིས། རྒྱ་མིས་ཐའེ་ཝན་མཐའ་བསྐོར་ནས་ཐའེ་ཝན་དང་ཕྱིའི་བར་ལ་འགྲོ་འོང་བཀག་ཉེན་ལ་ཨ་རིས་གྲ་བསྒྲིགས་ནས་ཐའེ་ཝན་ལ་གོ་མཚོན་དེ་ཚོ་གནང་བཞིན་པ་གསུངས་པར། ཐའེ་ཝན་ལ་ག་རེ་མཁོ་སྤྲོད་བྱེད་ཡ་ཡིན་ནའི་ཡང་ན་མཚོ་ཐོག་ནས་རེད། དེ་མིན་མཁའ་ཐོག་ནས་རེད། དེ་གཉིས་གལ་སྲིད་རྒྱ་མིའི་བཅིངས་འགྲོལ་དམག་མིས་བཀག་ན་ཐའེ་ཝན་ལ་གོ་མཚོན་ལག་ཆ་མཁོ་སྤྲོད་བྱེད་ཡ་ཁག་པོ་ཆགས་ཀྱི་རེད། བྱས་ཙང་སྔ་ས་ནས་ཐའེ་ཝན་གྱི་མཚོ་གླིང་དེའི་སྟེང་དུ་གྲ་སྒྲིག་དགོས་ཀྱི་ཡོད་རེད་སོགས་གསུངས་བཞག་ ཡང་སྐབས་འདིར་ཨ་རིའི་གོ་མཚོན་ལག་ཆ་བཟོ་མཁན་ཚོ་ནི་ཡུཀ་རེན་ལ་གོ་མཚོན་ལག་ཆ་ཏག་ཏག་མཁོ་སྤྲོད་ཐུབ་ཐབས་གནང་བཞིན་ཡོད་པའི་སྟེང་ལ། ཨ་རིས་ཐའེ་ཝན་ལ་གོ་མཚོན་ལག་ཆ་བཙོང་ཡག་ནི་ངལ་དུབ་སྣོན་སྤེལ་བཟོ་གི་ཡོད་མིན་གྱི་ཐད་ལ་བཟོ་གི་མེད་པ། ཨ་རིའི་སྲིད་འཛིན་ལ་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་སློབ་སྟོན་པ་ཇོན་ཁར་བིས་གསུངས་དོན་ཞིག་ལ། Process and methodology. ཡུཀ་རེན་ལ་མཁོ་སྤྲོད་གནང་ཡག་ཚོ་གོ་ཚོད་ནང་ཡོད་ཡོད་པ་ཞིག་ནས་གནང་ཡག་ཡིན་པས། ཡུཀ་རེན་དང་ཐའེ་ཝན་ལ་གོ་མཚོན་ལག་ཆའི་རོགས་རམ་གནང་ཡག་ནི་བརྒྱུད་རིམ་དང་ལམ་ལུགས་དང་གང་ཐད་ནས་རྦད་དེ་ཕན་ཚུན་འདྲ་གི་མ་རེད་ཞེས་གསུངས་བཞག། Process, different system altogether. ད་ལྟའི་སྐབས་འདི་ནི་རྒྱ་མི་དང་ཨུ་རུ་སུ་འཆམ་ལ་ཕྱིན་པ་ཞིག་དང་། ཡུཀ་རེན་དུ་ཨུ་རུ་སུའི་བཙན་རྒོལ་ལ། ཨུ་རུ་སུ་ལ་རོགས་རམ་ལ་རྒྱ་མིས་ཨུ་རུ་སུ་ལ་གོ་མཚོན་ལག་ཆ་སྤྲད་སྲིད་པའི་བློ་འཚབ་ལངས་ཡོད་པ་སོགས་ཀྱི་འབྲེལ་བ་གྱོང་པོ་ཆགས་ཡོད་པའི་སྐབས། ཨ་རིས་ཐའེ་ཝན་ལ་གོ་མཚོན་ལག་ཆ་སྣོན་སྤེལ་བཙོང་རྒྱུས་རྒྱ་མི་དང་འགལ་ཟླ་སྣོན་སྤེལ་ཆགས་ཡོད་པ་རེད་འདུག། གཟའ་འཁོར་འདིའི་སྟོད་ལ་ཨུ་རུ་སུའི་པུ་ཏིན་གྱི་གྲོགས་པོ་ཉེ་པོ་བེ་ལ་རུས་ཀྱི་སྲིད་འཛིན་ལུ་ཀ་ཤེན་ཀོ་ལགས་པེ་ཅིང་དུ་རྒྱ་མིས་འཚམས་འདྲི་ཞིག་སྣེ་ལེན་བྱས་པ་དང་། ཉམས་ཞིབ་ཁང་ཧ་ཌ་སན་བསྟི་གནས་ཀྱི་པེ་ཊི་རིག་ཁྲོ་ནིན་གྱིས་གསུངས་པར། རྒྱ་མིས་བེ་ལ་རུས་ལ་གོ་མཚོན་ལག་ཆ་བཏང་ཐབས་བྱེད་སྲིད་པ་རེད་དམ། སྲིད་ན་བེ་ལ་རུས་ལ་བཏང་ཡག་དང་ཨུ་རུ་སུ་ལ་བཏང་ཡག་གི་བར་ལ་ཁྱད་པར་དབྱེ་ཁག་པོ་རེད་ཞེས་གསུངས་བཞག། ཞི་ཅིན་ཕིང་དང་པུ་ཏིན་གྱི་རིང་མིན་ཐུག་ཡག་གི་འཆར་གཞི་སྒྲིག་བཞིན་པ། འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་པེ་ཊི་སི་ཝི་ད་ཀུ་སི་ཝ་རས་གནས་ཚུལ་བཏང་གནང་འདུག། ཨ་རི་ཡིས་ཏོག་དབྱིབས་ནད་དུག་གི་འབྱུང་ཁུངས་ནི་རྒྱ་ནག་གི་ཚན་རིག་བརྟག་དཔྱད་ཁང་ནས་ཕྱི་ལོགས་སུ་ཤོར་བར་ངོས་འཛིན་བྱེད་བཞིན་ཡོད་ཀྱང་། ཨ་རིའི་གསང་བའི་ལས་ཁུངས་ཀྱི་ངོས་ནས་དེར་ལྟ་ཚུལ་མི་མཐུན་པ་འཛིན་བཞིན་ཡོད་ཅེས་ཨ་རིའི་གསང་བའི་ལས་ཁུངས་ཀྱི་འགན་འཛིན་གྱིས་གསལ་བསྒྲགས་བྱས་ཡོད་པའི་སྐོར་ཕུན་ཚོགས་ལྷུན་གྲུབ་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། ཨ་རི་ཡི་ཁྲིམས་འཛིན་ལས་ཁུངས་ཀྱི་ཆེས་མཐོ་བའི་དཔོན་རིགས་ཤིག་གིས། ད་ཆ་ཁོང་ཚོ་ཡིས་ཏོག་དབྱིབས་ནད་དུག་དེ་བཞིན་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་གྱི་ཚན་རིག་བརྟག་དཔྱད་ཁང་ཞིག་ནས་ཕྱི་ལོགས་སུ་ཤོར་བར་ངོས་འཛིན་བྱེད་ཀྱི་ཡོད་ཅེས་བརྗོད་ཡོད་ཀྱང་། བདུན་ཕྲག་འདི་ཡི་རེས་གཟའ་ལྷག་པའི་ཉིན་ཕོ་བྲང་དཀར་པོ་ཡི་ངོས་ནས་དབུས་ཞིབ་བཤེར་ལས་ཁུངས་ཀྱིས་རྙེད་པའི་གྲུབ་དོན་དེ་སྣང་མེད་དུ་འཇོག་ཐབས་གནང་གི་ཡོད་འདུག། We have seen many, གསང་བའི་ལས་དོན་གྱི་ཁྱབ་ཁོངས་ནས་གྲུབ་དོན་མི་འདྲ་བ་སྣ་ཚོགས་ཤིག་ཐོན་ཡོད་པ་ང་ཚོ་ཚང་མས་མཁྱེན་གསལ་རེད། དེའི་ནང་ནས་གཅིག་གིས་འདི་རེད་ཟེར་དུས་ཡང་གཞན་པ་ཞིག་གིས་དེ་མ་རེད་འདི་རེད་ཅེས་མཐའ་མའི་གྲུབ་དོན་སྣ་ཚོགས་ཤིག་བཤད་ཀྱི་ཡོད་རེད། ཡང་འགའ་ཤས་ཀྱིས་དཔང་རྟགས་ཁུངས་འཕེར་མི་འདུག་ཅེས་གང་ལྟར་ང་ཚོ་ཡིས་དེའི་ཐད་གཟབ་གཟབ་ཞིབ་པོ་གནང་དགོས་ཀྱི་འདུག། ཨ་རིའི་གཞུང་གི་ངོས་ནས་ཀྱང་ཨ་རིའི་གསང་བའི་ལས་ཁུངས་ཀྱིས་ཏོག་དབྱིབས་ནད་དུག་འབྱུང་ཁུངས་དེ་ལ་ལྟ་ཚུལ་སྣ་ཚོགས་ཤིག་ཡོད་པར་བརྗོད་འདུག། What we do know is that for more than two years now, the ང་ཚོ་ཡིས་གསལ་པོ་ཤེས་རྟོགས་བྱུང་ཡོད་པ་ཞིག་ལ། འདས་པའི་ལོ་ངོ་གཉིས་ཀྱི་རིང་ལ་རྒྱ་ནག་གཞུང་གིས་རྒྱལ་སྤྱི་ཡི་རྟོག་ཞིབ་མི་སྣ་དང་གོ་ལའི་ཁྱོན་ཡོངས་ཀྱི་སྤྱི་པའི་འཕྲོད་བསྟེན་ལྟ་སྐྱོང་ཁང་གི་མི་སྣ་ཐམས་ཅད་ལ་ནད་དུག་སྐོར་གྱི་ཆ་འཕྲིན་རྟོགས་རྒྱུར་བཀག་འགོག་བྱེད་ཀྱི་ཡོད་རེད། འཛམ་གླིང་མི་མང་དང་རྒྱ་ནག་མི་མང་གི་ཁེ་ཕན་གྱི་ཆེད་དུ་རྒྱ་ནག་གིས་ངེས་པར་དུ་དེའི་ཐད་ཕྱི་གསལ་ནང་གསལ་བྱེད་དགོས་ཀྱི་འདུག། To the benefit of the people of China. རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཨ་རི་ཡི་གསང་འཕྲིན་བརྟག་དཔྱད་ལ་ཡིད་རྟོན་རུང་བའི་ཆ་གང་ཡང་མི་འདུག་ཅེས་སྐྱོན་བརྗོད་བྱས་འདུག། 中方坚决反对借溯源问题。 རྒྱ་ནག་གིས་མཐའ་གཅིག་ཏུ་རྣམ་པ་ཅི་འདྲ་ཞིག་གི་ཐོག་ནས་ནད་དུག་འབྱུང་ཁུངས་རྩད་གཅོད་དེ་ཆབ་སྲིད་ཀྱི་ཁ་ལོ་བསྒྱུར་བ་ཡིན་ན་དེ་ལ་ངོ་རྒོལ་ཡོད། ཚན་རིག་གི་གནད་དོན་དེ་ལ་གསང་བའི་ལས་ཁུངས་བེད་སྤྱོད་བཏང་བ་དེ་ནི་ནད་དུག་འབྱུང་ཁུངས་རྩད་གཅོད་དེ་སྲིད་དོན་གྱི་རྣམ་པ་ཅན་དུ་འགྱུར་བའི་དཔང་རྟགས་ཤིག་རེད། ཏོག་དབྱིབས་ནད་དུག་གི་འབྱུང་ཁུངས་དེ་བཞིན་ཨ་རི་ཡི་གྲོས་ཚོགས་འོག་མས་བདུན་ཕྲག་འདིའི་ནང་བཏོན་པའི་ལོ་ངོ་གཉིས་རིང་གི་ཨ་རྒྱ་གཉིས་བར་འཐབ་ཇུས་ཐོག་གི་འགྲན་རྩོད་དེ་རྟོག་ཞིབ་བྱེད་པའི་གནད་དོན་གཙོ་བོ་ཞིག་ཆགས་རྒྱུ་ཡིན་པ་རེད། Do you think there is a chance that the ཁྱེད་རང་གི་ངོས་ནས་ཝུ་ཧན་གྱི་ཚན་རིག་བརྟག་དཔྱད་ཁང་གི་སྐྱེ་དངོས་གོ་མཚོན་ཞིབ་འཇུག་ནང་མཉམ་ཞུགས་བྱས་ཡོད་སྲིད་ཀྱི་རེད་དགོངས་ཀྱི་འདུག་གས། The Chinese military is in ང་ཚོ་ཡིས་ཚིག་ཐག་བཅད་ནས་བཤད་ཆོག་པ་ཞིག་ལ། རྒྱ་ནག་གི་དམག་གི་ཕྱོགས་ནས་ཏོག་དབྱིབས་ནད་དུག་ཞིབ་འཇུག་ནང་མཉམ་ཞུགས་བྱས་ཡོད་པ་དེ་གསལ་པོ་རེད། ཁོ་ཚོ་ཡིས་ཨ་རི་ཡི་ཚན་རིག་ལག་རྩལ་བེད་སྤྱོད་བཏང་ནས་ཚན་རིག་ཚོད་ལྟ་བྱས་ཡོད་པ་དང་། ནད་དུག་ལ་ཆེད་དམིགས་ཀྱིས་བརྟག་དཔྱད་བྱས་ཡོད་པ་ང་ཚོ་ཚང་མས་ཤེས་གསལ་རེད། ང་ཚོ་ཡི་ངོས་ནས་རྒྱ་ནག་གི་དམག་ཕྱོགས་ནས་ཏོག་དབྱིབས་ནད་དུག་གི་འགོག་སྨན་བཟོ་བར་འབད་བརྩོན་བྱེད་ཀྱི་ཡོད་པ་ཡང་ཤེས་ཀྱི་ཡོད། Chinese military had been involved. དེ་སྔོན་སྲིད་འཛིན་ཟུར་པ་ཁྲམ་ཕུ་མཆོག་གི་འཛིན་སྐྱོང་གི་སྐབས་ལ་རྒྱ་ནག་ཐོག་སྲིད་ཇུས་བཟོ་རོགས་བྱས་མྱོང་ཡོད་པ་མ་ཐེའུ་ཕར་ཏིན་ཇེ་ལགས་ཀྱིས་གྲོས་ཚོགས་འཐུས་མི་ལ་བརྗོད་དོན་ལ། ཉེ་བའི་ལོ་འགའ་ཤས་ཀྱི་རིང་རྒྱ་ནག་གི་ཚན་རིག་ཚོད་ལྟ་ཁང་ནས་ཏོག་དབྱིབས་ནད་དུག་ཐེ་བའི་ཉེན་ཁ་ཆེ་བའི་ནད་དུག་གི་འབྱུང་ཁུངས་རིགས་ལན་མང་ཕྱི་ལོགས་སུ་ཤོར་བཅུག་ཡོད་པ་བརྗོད་འདུག། གོང་ཞུས་ཀྱི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་སྐོང་ཚོགས་བྱས་ཡོད་པའི་G20་ཞེས་པའམ་འབྱོར་ལྡན་རྒྱལ་ཁབ་20འི་ལྷན་ཚོགས་དེ་ཁ་སང་རེས་གཟའ་ཕུར་བུ་ཉིན་ལ་མཇུག་སྒྲིལ་ཡོད་པ་དང་། ཐེངས་འདིའི་ཚོགས་འདུའི་ཐོག་ལ་ཚོགས་ཞུགས་རྒྱལ་ཁབ་ཁག་གི་ཕྱི་འབྲེལ་ལས་སྣེ་ཚོའི་བར་ཡུ་ཁུ་རེན་གྱི་གནད་དོན་སྐོར་ལ་བསམ་ཚུལ་གཅིག་མཐུན་བྱུང་མེད་པའི་སྐོར་ཀུན་བཟང་རིག་འཛིན་ལགས་ནས་ངོ་སྤྲོད་གནང་གི་རེད། གཟའ་འཁོར་འདིའི་རེས་གཟའ་ཕུར་བུའི་ཉིན་G20འམ་བཟོ་ལས་འབྱོར་ལྡན་རྒྱལ་ཁབ་20འི་ཕྱི་སྲིད་བློན་ཆེན་རྣམ་པའི་ལྷན་འཛོམས་དེ་རྒྱ་གར་རྒྱལ་ས་ལྡི་ལི་ལ་མཇུག་སྒྲིལ་ཡོད་པ་དང་འབྲེལ། ཐེངས་འདིའི་ལྷན་འཛོམས་སྐབས་སུ་འཐུས་མི་རྒྱལ་ཁབ་བར་ཡུ་ཁུ་རེན་གྱི་གནད་དོན་ཐད་ལ་བསམ་ཚུལ་གཅིག་མཐུན་བྱུང་ཐུབ་མེད་པ་རེད། ལྷན་འཛོམས་དེར་ཨུ་རུ་སུའི་ཕྱི་སྲིད་བློན་ཆེན་སེར་ཀི་ལེབ་རོབ་དང་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན། དེ་ག་ནང་བཞིན་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཅིན་གང་གཙོས་པའི་འཐུས་མི་རྒྱལ་ཁབ་གཞན་ཚོའི་ཕྱི་སྲིད་བློན་ཆེན་རྣམ་པས་ལྷན་ཞུགས་གནང་ཡོད་པ་དང་། འདི་ནི་ཡུ་ཁུ་རེན་གྱི་དམག་འཐབ་དེ་འགོ་བཙུགས་པའི་རྗེས་ནས་བཟུང་ཨ་རི་དང་ཨུ་རུ་སུའི་ཕྱི་སྲིད་བློན་ཆེན་གཉིས་གདོང་ཐུག་ཚང་འཛོམས་གནང་བ་ཐེངས་དང་པོ་དེ་ཡང་ཆགས་ཀྱི་ཡོད་པ་རེད། ལྷན་འཛོམས་དེ་མཇུག་སྒྲིལ་བའི་རྗེས་སུ་ལྷན་འཛོམས་མགྲོན་བདག་གནང་མཁན་རྒྱལ་ཁབ་རྒྱ་གར་གྱི་ཕྱི་སྲིད་བློན་ཆེན་སུབ་ར་མ་ནིམ་ཇེ་ཤང་ཀར་གྱིས་གསར་འགོད་པ་ལ་གསུངས་དོན་ལ། On the Ukraine issue, which we could not reconcile between various parties who held differing གལ་ཏེ་འབྲེལ་ཡོད་ཡོངས་ཀྱི་བར་ལ་བསམ་ཚུལ་གཅིག་མཐུན་ཐུབ་པ་ཡིན་ན། ང་ཚོས་ཟུང་འབྲེལ་གྱི་བསྒྲགས་གཏམ་སྤེལ་ཐུབ་ཀྱི་རེད། འོན་ཏེ་བཟའ་བཅའ་དང་ནུས་ཤུགས་ཀྱི་བདེ་འཇགས། གོ་ལའི་གནམ་གཤིས་འགྱུར་འགྲོས། བོད་མི་དང་འཇིགས་སྐུལ་རིང་ལུགས་སོགས་ཀྱི་གནད་དོན་ཐད་ལ་འཐུས་མི་རྒྱལ་ཁབ་བར་མོས་མཐུན་བྱུང་ཡོད་རེད་ཅེས་ཁོང་གིས་གསར་འགོད་ལྷན་འཛོམས་སྐབས་སུ་འགྲེལ་བརྗོད་བྱས་ཡོད་པ་རེད། གཞི་རྐང་ཡུཀ་རེན་གྱི་གནད་དོན་ཐད་ལ་འབྲེལ་ཡོད་རྒྱལ་ཁབ་བར་མོས་མཐུན་བྱུང་མེད་ན་ཡང་། དབུལ་ཕོངས་རྒྱལ་ཁབ་དང་འབྲེལ་བའི་གནད་དོན་ཁག་གི་ཐད་ལ་འཐུས་མི་རྒྱལ་ཁབ་བར་མོས་མཐུན་དགོས་པ་དེ་གལ་ཆེན་པོ་ཡིན་པ། མགྲོན་བདག་རྒྱལ་ཁབ་རྒྱ་གར་གྱིས་འབོད་སྐུལ་ཤུགས་ཆེ་བྱས་ཡོད་པ་རེད། དེ་ག་ནང་བཞིན་གཟའ་འཁོར་སྔོན་མ་G20་གི་ནོར་སྲིད་བློན་ཆེན་རྣམ་པའི་ལྷན་འཛོམས་སྐབས་སུ་ཡང་རྒྱ་ནག་དང་ཨུ་རུ་སུ་གཉིས་ཀྱིས་ཡུཀ་རེན་གྱི་གནད་དོན་དང་འབྲེལ་བའི་ཚིག་བརྗོད་ལ་དགག་པ་བྱས་ཡོད་དུས། ལྷན་འཛོམས་ཀྱི་རྗེས་སུ་ཟུང་འབྲེལ་གྱི་བསྒྲགས་གཏམ་སྤེལ་ཐུབ་མེད་པ་རེད། དེའི་བར་ན་ཐེངས་འདིའི་ལྷན་འཛོམས་ཀྱི་ཞོར་ལ་རྒྱ་གར་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་ཇེ་ཤང་ཀར་དང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཅིན་ཀང་གཉིས་དུས་ཡུན་སྐར་མ་45་ཙམ་གྱི་རིང་ཟུར་མཇལ་གནང་ཡོད་པ་དང་། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་མའོ་ནིང་གིས་ཉིན་གཅིག་གི་སྔོན་ལ་བཤད་དོན་ལ། རྒྱ་ནག་གཞུང་གིས་རྒྱ་གར་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་དེ་གལ་ཆེན་པོ་ངོས་འཛིན་བྱེད་ཀྱི་ཡོད་ཅེས་བཤད་ཡོད་པ་རེད། ཕྱི་སྲིད་བློན་ཆེན་གཉིས་ཀྱི་མཇལ་མོལ་སྐོར་ལ་སྐུ་ཞབས་ཇེ་ཤང་ཀར་གྱིས་གསར་འགོད་ལྷན་འཛོམས་སྐབས་སུ་གསུངས་དོན་ལ། Minister Qin Gang, G20་གི་ལྷན་འཛོམས་ཞོར་ལ་རྒྱ་ནག་གི་ཕྱི་སྲིད་བློན་ཆེན་མཉམ་དུ་དུས་ཡུན་ཐུང་ཐུང་རིང་གྲོས་མོལ་བྱས་པ་ཡིན། ཐེངས་འདིའི་གྲོས་མོལ་ཚོགས་འདུ་སྐབས་སུ་གཙོ་བོ་རྒྱལ་ཁབ་གཉིས་ཀྱི་མཐའ་མཚམས་མངའ་ཁུལ་ལ་ཞི་བདེ་བརྟན་ལྷིང་བསྐྲུན་རྒྱུས་མཚོན་པའི་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་དང་འབྲེལ་བའི་གནད་དོན་ཁག་གི་ཐད་ལ་གྲོས་མོལ་གཙོ་བོ་བྱས་ཡོད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། དེ་ཡང་ཕྱི་ལོ་2020་ལོར་རྒྱ་གར་གྱི་ལ་དྭགས་ཁུལ་གྱི་མཐའ་མཚམས་ཁུལ་ལ་ཡུལ་གྲུ་གཉིས་ཀྱི་མཐའ་སྲུང་དམག་མི་དབར་འཁྲུག་ཟིང་བྱུང་སྟེ། རྒྱ་གར་གྱི་དམག་མི་20་དང་རྒྱ་ནག་གི་དམག་མི་བཞི་ལ་སྲོག་སྐྱོན་བྱུང་བའི་རྗེས་སུ་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ཇེ་ཞན་དུ་འགྲོ་འགོ་བཙུགས་ཡོད་པ་རེད། གོང་ཞུས་ལྷན་འཛོམས་དེ་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་གིས་དབུ་འབྱེད་གནང་ཡོད་པ་དང་། སྐབས་དེར་སྲིད་བློན་མོ་དི་གིས་གསུངས་དོན་ལ། འཛམ་གླིང་ནང་མི་མཐུན་པའི་འགལ་བ་ཆེན་པོ་ཡོད་བཞིན་པ་འདིས་གོ་ལ་སྤྱིའི་འཛུགས་སྐྲུན་ཡར་རྒྱས་ལ་གནོད་སྐྱོན་བཏང་བཞིན་པའི་ཉེན་བརྡ་བཏང་ཡོད་པ་རེད། G20་ཡི་མཐུན་ཚོགས་ཁོངས་སུ་འཛམ་གླིང་ནང་གི་རྒྱལ་ཁབ་འབྱོར་བ་ཆེ་ཤོས་19་དང་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཚུད་ཡོད་ཅིང་། མཐུན་ཚོགས་དེའི་དཔལ་འབྱོར་ཐོན་ཁུངས་དེ་རྒྱལ་སྤྱིའི་དཔལ་འབྱོར་ཐོན་ཁུངས་སྤྱི་ཡོངས་ནས་བརྒྱ་ཆ་85་ཟིན་གྱི་ཡོད་པ་དང་། འཛམ་གླིང་གི་མི་འབོར་གསུམ་ཆ་གཉིས་ཙམ་མཐུན་ཚོགས་དེའི་འཐུས་མི་རྒྱལ་ཁབ་ཁོངས་སུ་ཚུད་ཡོད་པ་རེད། དེ་རིང་གི་ང་ཚོའི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་མཇུག་བསྡུ་མ་ཞུས་གོང་ལ་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། རེས་གཟའ་མིག་དམར་ཉིན་གྱི་དགོང་དྲོ་ཙམ་ལ་གྷི་རི་སིའི་རྒྱལ་ས་ཨེ་ཐེན་སི་གི་བྱང་རྒྱུད་དུ་སྤྱི་ལེ་380་ཙམ་གྱི་ས་ལ་ཡོད་པའི་ཐེམ་ཕི་ཟེར་ས་གི་ཉེ་འཁྲིས་སུ། འགྲུལ་སྐྱེལ་རི་ལི་ཞིག་དང་དངོས་ཟོག་སྐྱེལ་འདྲེན་བྱེད་སའི་རི་ལི་གཉིས་གདོང་ཐུག་བརྒྱབ་སྟེ། རི་ལི་ཁ་མིག་གསུམ་ལམ་ལྕགས་ནས་བྲལ་ཏེ་མེ་ཤོར་བ་དང་། འགྲུལ་སྐྱེལ་རི་ལི་ནང་དུ་འགྲུལ་པ་350་ཙམ་ཅིག་ཡོད་པའི་ནང་ནས། ད་ལྟ་ཉུང་མཐར་ཡང་འགྲུལ་པ་57་ལ་འཆི་སྐྱོན་དང་འགྲུལ་པ་85་ལ་རྨས་སྐྱོན་བྱུང་ཡོད་པའི་གནས་ཚུལ་ཐོན་འདུག། ད་ལྟ་མེ་གསོད་མི་སྣ་150་ཙམ་དང་གཞན་སྨན་བཅོས་སྲོག་སྐྱོབ་ཀྱི་མོ་ཊ་50་ལྷག་ཙམ་གྱིས་ས་གནས་སུ་བཏང་ནས་རྨས་སྐྱོན་བྱུང་མཁན་ཚོ་སྨན་ཁང་ནང་དུ་སྐྱེལ་བཞིན་པ་རེད། དོན་རྐྱེན་དེའི་འབྱུང་རྩ་ཅི་ཡིན་སྐོར་ད་དུང་བརྟག་དཔྱད་བྱེད་བཞིན་པ་དང་། ད་ལན་རི་ལིའི་དོན་རྐྱེན་བྱུང་སའི་ཉེ་འཁྲིས་ཀྱི་རི་ལི་འབབ་ཚིགས་ཀྱི་འགན་འཛིན་འཛིན་བཟུང་བྱས་ཡོད་པ་མ་ཟད། རྒྱལ་ཁབ་དེའི་ནང་དུ་རི་ལིའི་བདེ་འཇགས་གནད་དོན་དང་འབྲེལ་ནས་མི་མང་ཚོས་གྷི་རི་སིའི་རྒྱལ་ས་རུ་རྒྱལ་ཁབ་དེའི་འགྲིམ་འགྲུལ་སྡེ་ཚན་དང་ཉེན་རྟོག་པ་ཚོ་ལ་ངོ་རྒོལ་བྱེད་བཞིན་པ་རེད། ཡང་ཨུ་རུ་སུའི་ཟ་ཕོ་རི་ཤ་གི་སྡོད་ཁང་ཞིག་ལ་གཏོར་རྒོལ་བཏང་ནས་ཉུང་མཐར་ཡང་མི་བཞི་ལ་འཆི་སྐྱོན་བྱུང་ཡོད་པ་དང་། ཡུ་ཁུ་རེན་ཛ་དྲག་མྱུར་སྐྱོབ་སྡེ་ཚན་གྱིས་གྱང་རོ་ཁྲོད་ནས་མི་20་ཡི་སྲོག་སྐྱོབ་ཐུབ་པ་བྱུང་འདུག། རྒྱ་གར་ལྡི་ལི་ལ་སྐོང་ཚོགས་བྱས་ཡོད་པའི་རྒྱལ་ཁབ་20་ཡི་ཚོགས་འདུ་དེ་བཞིན་ཁ་སང་རེས་གཟའ་ཕུར་བུ་ཉིན་ལ་མཇུག་བསྒྲིལ་ཡོད་ཀྱང་། ཚོགས་ཞུགས་རྒྱལ་ཁབ་དང་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་དག་གི་ཕྱི་སྲིད་ལས་སྣེ་ཚོ་ཡི་བར་ཨུ་རུ་སུས་ཡུ་ཁུ་རེན་ལ་བཙན་འཛུལ་བྱས་པའི་གནད་དོན་ཐད་ནས་གྲོས་འཆམ་གང་ཡང་བྱུང་ཐུབ་མེད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་དང་ཨུ་རུ་སུའི་ཕྱི་སྲིད་དཔོན་པོ་སེར་གེ་ལཱབ་རོབ་གཉིས་ནས་ཚོགས་འདུ་དེའི་བར་གསེང་ནས་སྐར་མ་10་མ་ཟིན་ཙམ་ལ་ཐུག་འཕྲད་གྲོས་མོལ་བྱུང་ཡོད་པ་དང་། དེ་ནི་འདས་པའི་ཟླ་བ་འགའ་ཤས་རིང་ལ་ཨ་མི་རི་ཀ་དང་ཨུ་རུ་སུ་ཆེས་མཐོའི་དཔོན་རིགས་གཉིས་བར་ཐུག་འཕྲད་བྱུང་བ་ཐེངས་དང་པོ་དེ་ཡིན་ཡང་། ཨུ་རུ་སུའི་གཞུང་འབྲེལ་གསར་ཁང་ཚོས་ཁོང་གཉིས་ཐུག་འཕྲད་བྱུང་ཡོད་པའི་གནས་ཚུལ་དེ་ཕྱིར་བསྒྲགས་བྱས་མེད་པ་རེད། དེ་བཞིན་དུ་ཚོགས་འདུ་དེའི་བར་གསེང་ནས་རྒྱ་དཀར་ནག་གཉིས་ཀྱི་ཕྱི་སྲིད་དཔོན་པོ་གཉིས་ཀྱང་ཕྱོགས་གཉིས་ཀྱི་འབྲེལ་ལམ་ཡར་རྒྱས་གཏོང་ཐབས་ཐད་ནས་ཐུག་འཕྲད་གྲོས་མོལ་བྱུང་འདུག། ནཱི་ཇི་རི་ཡ་རྒྱལ་ཁབ་ཀྱི་སྲིད་འཛིན་འོས་མི་བོ་ལ་ཐི་ནུ་བུ་གིས་སོ་སོ་ཡི་ཁ་གཏད་ཕམ་པ་བརྒྱབ་ནས་ད་ལན་གྱི་འོས་བསྡུའི་ནང་དུ་རྒྱལ་ཁ་ཐོབ་སྟེ་འདེམས་ཐོན་སྲིད་འཛིན་ཆགས་ཐུབ་པར་བརྟེན། The United States congratulates the people of Nigeria. རེས་གཟའ་ལྷག་པའི་ཉིན་ལ་ཨ་མི་རི་ཁས་ཁོང་ལ་རྟེན་འབྲེལ་གྱི་འཚམས་འདྲི་བསྩལ་ཡོད་ཀྱང་། རྒྱལ་ཁབ་དེའི་ནང་དུ་འདེམས་ཐོན་སྲིད་འཛིན་ཁོང་གི་ཁ་གཏད་ཕྱོགས་གཏོགས་ཀྱིས་འོས་བསྡུའི་གྲུབ་འབྲས་ལ་ངོས་ལེན་བྱེད་ཀྱི་མེད་པ་རེད། Power and liftoff of Thursday. Go Dragon, go Falcon. ཁ་སང་རེས་གཟའ་ཕུར་བུ་ཉིན་ལ་སི་པེ་སི་ཨེག་སི་མཁའ་སྐྱོད་ཞིབ་འཇུག་ཁང་གིས་ཨ་རིའི་མངའ་སྡེ་ཕྷ་ལོ་རི་ཌ་གི་ཁ་ན་ཝེ་རལ་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་ན་ས་སི་ཁེ་ནེ་ཌི་མཁའ་སྐྱོད་ལྟེ་གནས་ཁང་ནས་འཕུར་མདེལ་བཏང་ནས་མཁའ་སྐྱོད་པ་མི་བཞི་བར་སྣང་མཁའ་དབྱིངས་སུ་བསྐྱལ་ཡོད་པ་དང་། འཕུར་སྐྱོད་པ་མི་བཞི་པོ་དེ་ཨུ་རུ་སུའི་མཁའ་སྐྱོད་པ་ཞིག་དང་ཨ་རབ་སྤྱི་མཐུན་རྒྱལ་ཁབ་ཀྱི་མཁའ་སྐྱོད་པ་གཅིག་གཞན་ཨ་རིའི་མཁའ་སྐྱོད་པ་གཉིས་བཅས་ཡིན་ཞིང་། ཁོང་ཚོ་དེ་རིང་ཞོགས་པའི་ཆུ་ཚོད་5་པ་ཙམ་ལ་རྒྱལ་སྤྱིའི་མཁའ་དབྱིངས་འབབ་ཚིགས་སུ་སླེབས་རྒྱུ་དང་། དེ་ནས་ཟླ་བ་6་གི་རིང་ལ་ཚན་རིག་གི་བརྟག་ཞིབ་བྱ་རྒྱུ་རེད་འདུག་དེ་ནི་སི་པེ་སི་ཨེག་སི་བཟོ་ཚོང་ཁང་གིས་ད་ཕན་མཁའ་དབྱིངས་འབབ་ཚིགས་སུ་མི་བཏང་བ་ཐེངས་དགུ་པ་དེ་ཆགས་ཡོད་པ་དང་། ཨིན་ཌེ་ཝར་རྟགས་ཅན་གྱི་འཕུར་གྲུ་འཕུར་སྐྱོད་བྱས་པ་ཐེངས་བཞི་པ་དེ་ཆགས་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུ་གྲུབ་པ་ཡིན། གཤམ་འོག་གི་དྲ་རྒྱའི་ཁ་བྱང་བརྒྱུད་ནས་ང་ཚོའི་ཉིན་རེའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ཆ་ཚང་གསན་གཟིགས་གནང་ཐུབ་ཀྱི་ཡོད། ལྷན་རྒྱས་ནས་གསན་གཟིགས་གནང་བར་ཐུགས་རྗེ་གནང་།